བེན་ཇ་མིན་ནེ་ཐན་ཡ་ཧུ་གོ་གནས་བཞེས་རིང་ལ་ཁོ་དང་ཐུར་ཁེའི་སྲིད་འཛིན་ཨར་ཏོ་གན་གཉིས་བར་ལ་ག་དུས་ཡིན་ན་ཡང་ཕན་ཚུན་དམའ་འབེབས་དང་ཁ་རྡུང་གཏོང་རེས་བྱས་ནས་བསྡད་ཡོད་པ་རེད། Between these two leaders. འགོ་ཁྲིད་དེ་གཉིས་བར་ལ་རྩོད་པ་མང་དག་ཅིག་བྱུང་ཡོད་པ་དེ་བདེན་པ་རེད། ལྷག་པར་དུ་2018ལོར་སྔར་གྱི་རྒྱུན་ལྡན་གྱི་འགྲོ་སྟངས་དེ་ལ་ཉམས་ཉེས་ཆེན་པོ་བྱུང་བའི་རྗེས་སུ་རྩོད་པ་མང་པོ་ཅིག་བྱུང་ཡོད་རེད། ཡིན་ནའི་འགོ་ཁྲིད་དེ་གཉིས་གནད་དོན་ཐག་གཅོད་བྱེད་དུས་རྩོད་ཕན་དབྱེ་འབྱེད་བྱེད་ཤེས་མཁན་ཞིག་དང་སོ་སོ་ལ་ཕན་ཐོགས་གང་ཡོད་པ་སྒྲུབ་ཕོད་མཁན་གཉིས་རེད། ཐུར་ཁེའི་སྲིད་འཛིན་ཨར་ཏོ་གན་གྱིས་ནེ་ཐན་ཡ་ཧུ་ལ་ཁ་པར་བཏང་ནས་ཁོའི་འདེམས་ཐོན་བྱུང་བ་ལ་རྟེན་འབྲེལ་གྱི་འཚམས་འདྲི་ཞུས་ཡོད་པ་དང་། ཕྱོགས་གཉིས་ནས་ཕན་ཚུན་གྲོས་མོལ་ལེགས་པོ་ཅིག་བྱུང་ཡོད་ཚུལ་འགྲེལ་བརྗོད་བྱས་ཡོད། ཨི་རན་གྱི་ཤུགས་རྐྱེན་རྒྱ་སྐྱེད་གཏོང་བཞིན་པའི་ཉེན་ཁ་དང་ཐེ་ཧ་རན་གྱི་རྡུལ་ཕྲན་མཚོན་ཆའི་འཆར་གཞི་བཅས་གནད་དོན་དེ་གཉིས་ཐོག་ལ་ཁོང་གཉིས་ཆ་ནས་བློ་འཚབ་ཡོང་གི་ཡོད་པས། དོན་དག་དེ་ཡི་ཐོག་ལ་ཁོང་གཉིས་ཀྱི་འབྲེལ་ལམ་མཐུན་པོ་ཡོང་རྒྱུ་ལ་རང་བཞིན་གྱིས་གོ་སྐབས་ཤིག་བསྐྲུན་པ་རེད། There is a big the transformation between the Turkey and also ཐུར་ཁེ་དང་ཨི་ཟི་རལ་གཉིས་ཀྱི་འབྲེལ་ལམ་བར་ལ་འགྱུར་ལྡོག་ཆེན་པོ་བྱུང་ཚར་བ་རེད། དེ་ཕྱོགས་གཉིས་ཀ་ལ་མཚོན་ན་བཟང་ཕྱོགས་ཀྱི་འགྱུར་ལྡོག་ཞིག་རེད། ཨི་ཟི་རལ་གྱིས་ཨི་རན་ལ་དོགས་སློང་ཡོང་དགོས་པ་དང་། ལྷག་པར་དུ་སྐུ་ཞབས་ནེ་ཐན་ཡ་ཧུ་གྱིས་ཨི་རན་གྱི་རྡུལ་ཕྲན་མཚོན་ཆའི་འཆར་གཞི་ལ་མགོ་ན་བསྡད་ཡོད་རེད། ནེ་ཐན་ཡ་ཧུ་གྱིས་བཤད་པ་ལྟར་ན། ཨི་རན་ཕྱོགས་ནས་རྡུལ་ཕྲན་མཚོན་ཆ་ལ་གྲ་སྒྲིག་ཨང་གསར་བྱས་ནས་བསྡད་ཡོད་པ་དང་། དེས་ཐེ་ཧ་རན་གྱི་ཁེ་ཕན་དང་རྒྱབ་འགལ་བྱས་ཡོད་པ་མ་ཟད། ཐ་ན་དཀྱིལ་ཤར་ཡུལ་གྲུ་ཁག་གི་དོ་མཉམ་ལ་དོ་ཕོག་གཏང་རྒྱུ་རེད་འདུག་དེ་ཡང་ནེ་ཐན་ཡ་ཧུ་ཕྱོགས་གཏོགས་ཀྱི་སྲིད་དོན་ཚོགས་པ་དེས་པ་ལི་སི་ཐན་མི་ཚོ་ལ་སྲིད་ཇུས་མཁྲེགས་པོ་འཛིན་རྒྱུ་ཡིན་པས། དེས་ཐུར་ཁེའི་སྲིད་འཛིན་ཨར་ཏོ་གན་གྱིས་པ་ལི་སི་ཐན་མི་ཚོར་རྒྱབ་སྐྱོར་ཤུགས་ཆེ་བྱེད་དགོས་པ་དང་ལྡོག་ཕྱོགས་ཆགས་ཏེ། ནེ་ཐན་ཡ་ཧུ་དང་ཨར་ཏོ་གན་གཉིས་བར་ལ་འགལ་ཟླ་ཆགས་རྒྱུའི་ཉེན་ཁ་ཡོད་ཡོད་པ་རེད། ཡིན་ནའི་ད་ལྟ་ཐུར་ཁེ་གྱི་སྲིད་ཇུས་འཛིན་ཕྱོགས་ལ་འགྱུར་ལྡོག་ཕྱིན་ཚར་སྲིད་པ་རེད་འདུག In the past, traditionally, འདས་ཟིན་པའི་ལོ་རྒྱུས་དང་སྲོལ་རྒྱུན་ལས་པ་ལི་སི་ཐན་གྱི་གནད་དོན་དེ་ཐུར་ཁེ་དང་ཨི་ཟི་རལ་གཉིས་བར་ལ་འབྲེལ་ལམ་གྱི་འགག་རྩ་ཆགས་ཡོད་རེད། ཡིན་ནའི་ངས་བསམ་ན་ད་ལྟ་དུས་རབས་གསར་པ་ཞིག་ལ་སླེབས་ཚར་བ་རེད། ཐུར་ཁེ་ཕྱོགས་ནས་ཁོ་ལ་ཨི་ཟི་རལ་གྱི་རྒྱབ་སྐྱོར་དགོས་པ་ཞིག་ལ་ངོས་འཛིན་ཐོག་ད་ལྟ་ཨི་ཟི་རལ་དང་འཐབ་ཇུས་ཐོག་གི་འབྲེལ་ལམ་བཙུགས་ཚར་བ་རེད། ཨར་ཏོ་གན་དང་ཨི་སི་རེལ་བར་ལ་འགྲིག་འཇགས་ཡོང་རྒྱུ་དེ་ཁུལ་དེའི་རྒྱལ་ཁབ་ཁག་གི་ཕན་ཚུན་འབྲེལ་ལམ་བཟང་ཕྱོགས་སུ་འགྲོ་རྒྱུ་ཐད་ལ་གལ་ཆེ་ཤོས་ཀྱི་གནད་དོན་ཞིག་ཡིན་པ་དང་། སྲིད་དོན་དབྱེ་ཞིབ་པ་ཚོས་ཁུལ་དེའི་རྒྱལ་ཁབ་ཀྱི་དབུ་ཁྲིད་ཚོས་ཨར་ཏོ་གན་གྱིས་པ་ལི་སི་ཐན་ལ་རྒྱབ་སྐྱོར་བྱེད་པ་ལ་བློ་འཚབ་ཡོང་དགོས་པ་རེད་ཅེས་བརྗོད་འདུག་ཐུར་ཁེ་ལ་མཚོན་ན་གལ་ཆེ་ཤོས་ནི་དེ་སྔར་ཨི་སི་རེལ་དང་ནུས་ཁུངས་ཐད་ཀྱི་མཉམ་ལས་དེ་ད་ལྟ་རྒྱལ་སྲུང་ཁུལ་གྱི་མཉམ་ལས་བྱ་རྒྱུར་འགྱུར་ཚར་བ་རེད། Turkey is again the ངས་བསམ་ན་ཐུར་ཁེ་གྱིས་ཨི་ཟི་རེལ་དང་དམག་དོན་སྐོར་ལ་མཉམ་ལས་བྱེད་འདོད་པ་རེད། ངས་དེ་སྔ་ཨི་ཟི་རེལ་གྱི་དམག་དཔུང་ལ་ཞབས་ཕྱི་ཞུ་མྱོང་ཡོད། ང་ཚོ་ཡིས་ཐུར་ཁེ་དང་ཨི་ཟི་རེལ་བར་ལ་གྲོས་ཆོད་ཡག་པོ་ཞིག་བཞག་ཐུབ་སོང་། Very good agreements with the Turkey and Israel. དེ་ཡང་ཨི་ཟི་རེལ་དང་ཐུར་ཁེ་བར་ལ་རྒྱལ་སྲུང་སྐོར་གྱི་ཁེ་ཕན་མཉམ་སྤྱོད་བྱེད་ཀྱི་ཡོད་ཀྱང་། སྲིད་དོན་དབྱེ་ཞིབ་པ་ཚོས་དེ་སྔ་ཕྱོགས་གཉིས་ཀ་གི་དབུ་ཁྲིད་བར་འཁྲུག་རྩོད་མང་པོ་བྱུང་ཡོད་པའི་རྐྱེན་ལས། འབྱུང་འགྱུར་མཉམ་ལས་བྱེད་ཕྱོགས་གང་ཅིའི་ཐད་ནས་དོགས་ཟོན་བྱེད་དགོས་པའི་བསམ་འཆར་བཏོན་འདུག་གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།